House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་དེ་ཨིཌ་ལི་དང་ཝ་ར་ཟ་ག་སླེབས་ཡིན་མ་དེ་ན་སྦེལ་ཀོབ་ལ། ཨིཌ་ལི་ཝ་ར་ཟ་ག་སླེབས་ཡོད། ཨོ་ལགས་སོ། དེ་ཡིན་ད་འདི་ཆུ་ཚོད་མ་སོང་ན་10་པ་སོང་སྐར་མ་10་འདུག་ཨ། ཨོ་འདི་ཟིན་ཤག་སྦེལ་ཀོབ་དེ་ས་གནས་སྦེལ་ཀོབ། སྦེལ་ཀོབ་མར་ཀེཊ་ལ། Small market. ཨོ་འདི་ད་ལྟ་འདི། ད་དེ་ངའི་རོགས་པ་ལ་པེ་ཅིང་འདི་པེག་ཆ་ཚང་པེ་ཅིང་བྱས། འདི་རོགས་པ་ལ་ཁྱེར་འགྲོ་ཡ་རེད། ཕ་གའི་རོགས་པ་བྱེད་པ་ངའི་ནད་པ་བྱེད་པ། ཨ་རག་ཀྱང་འདུག་ཀྱང་ཁོ་ལ་ཁྱེར། ང་ལ་ཨ་རག་ཀོ་ཊར་གཉིས་ཁྱེར་བ་རེད། འདི་ཨ་ནི་ཨིཌ་ལི་བོང་པ་འདི་ཁྱེར། ཡ་ད་འདི་ང་རང་ཟ་ཡ་ད། Okay, everybody. ད་ཤོག་བོང་ཌ་ཟེར་ན་དེ་རེད་ད། བོང་ཌ་དེ་རེད། इसको बोलते हैं बोंडा, साउथ। और इसको बोलते हैं इडली, इडली बोंडा ཟེར་ད་དེ། ཧ་གོ་སོང་། ད་དོ་ཟེར་དེ། ད་དེ། མི་འདུག་ཨ། ད་བོལ་བྱས་ན་སུབ་ཡོད་དེ་སུབ་དང་མཉམ་དུ་ཊེ་སི་ཊི་ཡོད་དེ་བོལ་ལ་གོ་ར། ཡང་མེ་སྒྱོགས་ཁ་ཁ་ཡོད་དང་ཨིཌ་ལི་ཁ་ཁ་ཡང་ཅཊ་ནི་ཁ་ཁ་ཡོད་དང་། ང་ཚོ་དེ་སྡོམ་བདེ་བོ་དེ་བཟོས་ཤར་བ། ཁོ་བ་དང་མཉམ་དུ་ཡག་པོ་འདུག་ཨ། ད་ནང་སྐྱེ་དམན་མེད་ན་དཀའ་ངལ་འདི་ཡོད་ད། ཨ་ནི་ཕྱི་ལོགས་ཟ་ག་ལ་ཡོད་དེ་ཡེ་འདི་བ་རོགས་དེ་རེད། སྐྱེ་དམན་ཡོད་ན་ཚ་བོ་ཚོ་བཟོས་སྤྲད་རོགས། དེ་རེད་ད། ད་ད་རེས་ཕ་གི་ཨེ་སོ་སི་སྦེལ་ཀོབ་ཨེ་སོ་སི་ལ་མེ་ལ་འདུག་ཨ། ད་ཡང་སྤུ་གུ་ཚོ་སྦ་ཁུག་སྟོང་པ་བཟོས་རེད། ནང་ནས་པེ་ཤ་དེ་སྐད་ཀྱི་ཡང་མེ་ལ་ལ་ཏག་ཏག་བཟོས་རོགས་ཡང་། ལགས་སོ། ཡ་ད་རྣམ་པ་ཚོ་ངས་དེ་དུས་ཕ་གིའི་མེ་ལ་ཕྱིན་ནས་བརྙན་ཐུང་ཞིག་བཟོས་ན་བཏང་བ་མཉམ་དུ། ད་མེ་ལ་དེ་ཡང་ད་ག་འགྲོ་བ་ཡིན་ན་མེད་ན་ཧ་གོ་མི་འདུག་ཨ། ཡང་ཅིག་འགྲོ་བ་ཡིན་ན་ངས་བརྙན་ཐུང་བཟོས་ཤོག་ཞུ་ཡ། ལགས་སོ། ཨ་ནི་ང་སུ་རེད་ཧ་གོ་ར། ལྷ་མོ་རྒྱལ་ལགས་ཀུན་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་སེང་རྡོ་རྡོ་གའུ་ང་རེད་ད་རྣམ་པ་ཚོ། མེག་ལོར་གྷན་ཇི་དྷ་རམ་ཤ་ལ་ཧི་མ་ཅལ་པར་དེཤ་ཧ་གོ་བ། ཨོ་ཁེ་ད་ཞག་ཡིན་ད། See you everybody. ད་ཨིཌ་ལི་ཟ་ས་སོ། ད་དེ་ཇ་བྱེད་དང་ཇ་ང་ཡིན་པ། ཇ་དང་ཨིཌ་ལི་ད་ཟ་ས་ཡིན་ད་དེ་ན། ཇ་དང་དེ་སོ་རྒྱབ་དེ་ནི་བ་སུ་ངའི་རོགས་པ་དེ་རེད་དེ་སྐྱེལ་ག་འགྲོ་ལ། ཨིཌ་ལི་དང་ད་ལྟ་དེ་བོལ་སྐྱེལ་ག་འགྲོ། རོགས་པ་ནད་པ་བྱོན། འོ་འདུག་སེ་བཤད། ལགས་སོ། ཞག་ཡིན་ད་ལ། Okay, then see you everybody. ངའི་གྲོགས་པོ་གྲོགས་མོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོས་པའི་བསྟན་འཛིན་ལགས། ས་གནས་སྦེལ་ཀོབ། ཨོ་དེ་གི་ཕི་སང་གི་དེ། མཇལ་ཐུབ་གོ། Okay, see you. Subscribe ཡིན་མིན་གནང་རོགས་གནང་རྣམ་པ་ཚང་མ། ཨོ་དེ་བྱས། བཀྲ་ཤིས་བདེ་ལེགས།